དེ་ནས་གཅིག་ཡིན་ཏེ་ད་ཆང་གི་དོན་དག་ཅིག་དེ་ནས་བཤད་ཀྱི་འདུག་ཆང་གི་དོན་དག་འདི། དེ་ནས་བཤད་ལུགས་འདི་ཆང་ཁོ་རང་གིས་དེ་ནས་ད་ཉེས་དམིགས་ཀྱི་ཐོག་ནས་ཞེ་དྲག་བཤད་ཀྱི་མི་འདུག་འདི་ད་ལྟ་ང་གི་འདི་ན་ཚོ་བསྡུས་ཡོད། ད་འདི་འདྲ་ཟེར་འདུག་འགྲོ་བ་མི་ཡི་རིགས་ཀྱི་བཏུང་བ་ཀུན་གྱི་ནང་ནས་མྱོས་པར་བྱེད་པའི་ཆང་འདི་གནའ་ནས་དེང་གི་བར་ཐམས་ཅད་དུ་མི་རྣམས་ཀྱི་སེམས་ཁུར་བྱེད་ས་ཞིག་ཏུ་གྱུར་ཡོད། སེམས་ཁྲལ་བཟང་དུ་དགོས་མི་གཅིག་དེང་གི་དུས་སུ་ནི་ཆང་འཐུང་ནས་སྤྱོད་པ་ངན་པ་སྣ་ཚོགས་འགྲོ་འོང་བ་དེ་ནི་ས་གཞི་ཆེན་པོ་འདི་ཡི་ཐོག་གི་མི་ཀུན་གྱིས་མ་གྲོས་གཅིག་མཐུན་དུ་ཁས་ལེན་བྱེད་པ་རེད། ད་ཆང་འཐུང་ཚར་ན་མྱི་ཚོ་སྨྱོ་ཚར་ལས་ཟིན་ཐམས་ཅད་ཁས་ལེན་སོང་། དེ་ཡང་སླ་བཅོས་སུ་བཤད་ན་ཆང་གིས་བཟི་ན་དྲན་པ་མི་གསལ་སྨྱོན་པ་དང་འདྲ་བར་གྱུར་ནས་འདོད་ཆགས་དང་ཞེ་སྡང་གི་མེ་ལྕེ་དྲག་པོ་འབར་ཞིང་མི་གསོད་པ་མེ་རྒྱག་པ་རྫུན་དང་ཕྲ་མ་འདོད་ལོག་དང་འཇིག་རྟེན་འདི་ཡི་ཐོག་གི་བཟང་ངན་སྤྱོད་ཚུལ་ཀུན་ཆང་འདི་ཉིད་ཀྱིས་བསླངས་ནས། སྤྱི་ཚོགས་ཀྱི་སྒྲིག་གཞིའི་གོ་རིམ་ཀུན་འཁྲུག་ལོངས་སུ་གྱུར་ནས་མི་རྣམས་ཀྱི་རྒྱུན་ལྡན་གྱི་འཚོ་བ་ལ་དོན་མེད་པའི་རྐྱེན་ངན་བཟོ་བ། ཐ་ན་འགྲོ་བ་མི་ཡི་རིགས་ཀྱི་གཙོ་བོ་གྱུར་པའི་སྲོག་ལྡན་ཀུན་གྱི་གཅེས་པའི་ཚེ་སྲོག་ལ་འཇིགས་སྐུལ་བྱེད་པ་དང་དཔལ་འབྱོར་ལ་དོན་མེད་པའི་གྱོང་གུད་ཚབས་ཆེན་བྱེད་པ་ཡིན་ཞེས་པའི་དོན་ཡིན། འདི་གི་དེ་ནས་ཆང་འཐུང་ཚར་ན་ད་ཅི་ལ་ཡང་ང་རང་ཚོ་གི་མི་ཤེས་འདུག་ཅི་ཡོད་མ་དེ་རེད། དོན་ཡིན། དེའི་ཕྱིར་གནའ་དེང་གི་ས་ཁུལ་མང་པོ་ལ་ཆང་ལ་ཚོད་འཛིན་བྱེད་པ་རེད། དེའི་དགོས་པ་གཙོ་བོ་ཡང་ཆང་ལ་ཚོད་འཛིན་ཟེར་ཆང་མ་འཐུང་ཟེར་འདུག་ཅི་དེ་དགོས་པ་གཙོ་བོ་ཡང་ག་འདི་རེད་ཟེར་འོང་ན། ཁྲིམས་འགལ་གྱི་སྤྱོད་ངན་སྣ་ཚོགས་བྱེད་པ་སྔོན་འགོག་ཟེར་ནས་སྤྱི་ཚོགས་ཀྱི་ཞི་བདེ་དང་འཆམ་མཐུན་སྲུང་སྐྱོབ་ཀྱི་ཆེད་དུ་ཡིན་པ་སྨོས་མེད་ཡིན། དེ་ཡང་སྟོན་པ་ཐུགས་རྗེ་ཅན་གྱི་དམ་ཆོས་འདུལ་བའི་གཞུང་ལུགས་ལས། དེ་ནི་ང་ལ་སྟོན་པའོ་ཞེས་ཁས་འཆེ་བ་རྣམས་ཀྱིས་ཆང་ནི་རྩྭ་མཆོག་གི་རྩེ་མོས་ཀྱང་བཏུང་བ་མི་བཟའ་གསུངས་ཡོད། འདུལ་བ་གི་ནང་། དེ་ནས་ཆང་དེ་རྩྭ་རྩེ་མོ་ཙམ་ཀྱང་ཁ་བླང་བ་མི་བཟའ་གསུངས་ནས། དེ་ཡང་མདོ་དྲན་པ་ཉེར་བཞག་ལ་ཆང་འཐུང་བ་ལ་ཉེས་དམིགས་36ཡོད་པས་ཆང་འཐུང་བ་ལ་དུད་འགྲོས་ཀྱང་སྨད་པར་བྱས་ན་གཞན་གྱིས་སྨོད་མི་དགོས་པ་གསུངས་ཏེ། དེ་ཡང་མདོ་དྲན་པ་ཉེར་བཞག་ཨེ་རེད། མདོ་གི་ནང་ལ་གསུངས་ཡོད་འདུག་ངས་ཁ་རོག་འདི་ན་བཞག་ལ། དེ་ནས་ཆང་འཐུང་ཇག་པས་མྱོས་པ་ཡིས། སེམས་ཅན་གཏི་མུག་དབང་གྱུར་ནས། གཏི་མུག་ཞགས་པས་མངོན་སུམ་དུ། སྲེད་པའི་རོས་ནི་འཐུང་བར་བྱེད། གཏི་མུག་ཞགས་པ་ཆང་ཡིན་ཏེ། འཐུངས་ནས་གཤིན་རྗེས་བསྐུལ་བར་བྱེད། མཐོ་རིས་ནས་ནི་དམྱལ་བར་ལྷུང་། དེ་བས་ཆང་ལ་མ་རེག་ཅིག་མཐོང་དང་རེག་དང་བསྣམས་པ་ལས། ཆང་གིས་མི་རྣམས་རྨོངས་པར་བྱེད། དེ་བས་ཀུན་ཏུ་ཞགས་པ་ཡིས། དེ་ནས་རིང་བར་ཡོངས་སུ་སྤོང་། མཐོང་བ་ལས་ནི་ཆགས་པ་སྐྱེ། རེག་པ་ལས་ནི་དྲི་འབྱུང་ལ། དྲི་ལས་རོ་ལ་ཆགས་པ་འབྱུང་། རོ་རྣམས་སྐྱེས་ནས་ཐ་མར་འགྲོ། ཇི་ལྟར་ཆང་ལ་ངེས་བརྟེན་ན། དེ་ལྟར་མི་དང་གཟུགས་འཇིག་སྟེ། ཞགས་པའི་ནང་ན་ཐ་མ་ནི། ཆང་ཞེས་མཁས་པས་རབ་གསུང་ངོ་ཟེར་ནས་ཟེར། ངག་དང་མིག་དང་འགྲོ་བ་ཉིད། ཚབས་པོ་ཆེ་ནི་འཁྲུལ་བར་ཟད། བློ་གྲོས་རྨོངས་པ་འཁྲུལ་བ་ནི། ཅི་ཡང་སྒྲུབ་པར་མི་བྱེད་དོ། ས་ལ་ལྷུང་བའི་མི་དེ་ནི། བུད་མེད་རྣམས་ཀྱང་འཚེར་བར་བྱེད། འགུལ་བ་མེད་པ་ཤིང་རྐང་འདྲ། གཡོ་བ་མེད་པ་ས་ལ་ལྷུང་། ཆང་འཐུང་བ་ལ་གོམས་པ་ནི། འཆི་བར་འགྱུར་ཞེས་གྲགས་པ་ཟེར། ཧ་ལ་ཧ་ལའི་དུག་བས་ལྷག་འཆི་ཞགས་པས་ཀྱང་དེ་ལྷག་གོ། ཆང་འཐུང་བ་ལ་རྟག་ཏུ་ནི། ཉེས་དམིགས་36ཡོད། དེ་བས་ཉེས་དམིགས་ཤེས་པ་གང་། དེ་ཡིས་ཆང་ནི་རྣམ་པར་སྤོང་། རིག་ཚུལ་མཁས་པ་དག་ལ་ནི། དྲི་མ་ཆེན་པོ་ཟད་པ་ཡིན། སྐྱེ་བོ་སོས་ཀའི་མེ་ཏོག་ལྟར། ཡང་བ་ཁོ་ན་ཟད་པ་ཡིན་ཞེས་གསུངས་ཡོད་རེད་གསུངས་ལ། དེ་འདི་ན་ལ་པར་ཆ་གཅིག་དེ་ནས་ཆང་བཟི་གི་པར་རེད། ད་འདི་ཚོ་ཐམས་ཅད་ལ་བལྟས་ནས་ལྟ་སྙིང་འདྲ་ཡོད་ས་མི་འདུག་ཟེར་མི་འདྲ་ཅིག་པར་མང་པོ་ཅིག་དེ་ནས་དེ་ད་ལྟ་འདི་ཡོད་ཀྱི་འདུག་དེ་དེ་ཚོ་རེད། དེ་ཟེར་ཡང་འདི་ས་ལ་ད་དེ་ནས་ཆང་གི་དོན་དག་ཅིག་ངས་གན་འདི་ན་ཚིགས་བཅད་ཅིག་བྲིས་ལ། འདི་དག་སྨྱོན་པ་མ་ཡིན་ནད་མེད་མི། དུད་འགྲོ་མ་ཡིན་སྨྲ་ཤེས་དོན་གྱི་རིགས། གླེན་ལྐུགས་མ་ཡིན་མཁས་པ་རབ་འབྱམས་པ། སྡུག་ལས་སྲེད་པས་འདི་ལྟར་གྱུར་པ་མིན། བདེ་བའི་དོན་དུ་ཆང་ལ་སྲེད་གྱུར་པས། བླང་དོར་གོ་ལོག་ཆོས་ལས་སོང་བ་ཡིན། ལ་ལ་གཡང་ས་མཐོན་པོའི་རྦབ་ཏུ་འགྲིལ། ལ་ལ་ལུས་ཀུན་ཁྲག་གིས་སྦགས་པར་ཟད། ལ་ལ་སྐྱེ་བོའི་ཁྱི་བཞིན་ལམ་དུ་རྒྱུ། ལ་ལ་ཁ་ནས་སྐྱུག་པ་སོགས་སུ་འཐོར། ལ་ལ་ཉིན་མོ་དོན་མེད་གཉིད་ལ་ཡུར། ལ་ལ་མཚན་མོ་འཆི་ལན་བཞིན་དུ་འཆང་། ལ་ལའི་ཁ་ནས་གསང་བའི་གཏམ་ཀུན་སྒྲོག་ལ་ལས་དོན་མེད་གཏམ་གྱི་རྣ་ལ་གཟན། ལ་ལས་ཕ་མའི་མགོ་བོ་དབྱུག་པས་བརྡུང་། ལ་ལས་བུ་དང་ཆུང་མ་རྡོག་པས་བརྫི། ལ་ལས་སྡོང་བོ་དགྲ་བོའི་དཔུང་དུ་ལེན། ལ་ལས་མི་གཙང་འདམ་དུ་འདྲེ་ལྡོག་ཟེར། ལ་ལས་ཉེས་མེད་སྲོག་ཆགས་སྲོག་ལ་རྒོལ། ལ་ལས་རང་ནོར་དགྲ་བོའི་ལག་ཏུ་བཞག་ལ་ལས་གཞན་གྱི་ནོར་ལ་ཅི་འདོད་ལེན། དཔོན་པོས་མཐོང་ན་འབངས་ཀྱིས་ཟ་བར་ཤོག་འབངས་ཀྱིས་མཐོང་ན་རང་གིས་ཟ་བ་ཉིད། ཀུན་ཀྱང་དགེ་བའི་གྲོགས་ལས་རིང་དུ་སོང་། སྡིག་གྲོགས་ལུས་དང་བྲལ་ཞིང་རྟག་ཏུ་ལྡན། འདི་དག་ཁྱིམ་མི་ཀུན་གྱི་གཤེད་མ་སྟེ། བརྩེ་བའི་གྲོགས་མཆོག་ཀུན་གྱི་ལམ་གེགས་དང་། འགྲོ་བ་མི་ཡི་རིགས་ཀྱི་ཉོན་ལུས་ཏེ། རང་སྲོག་རང་གིས་གཅོད་པའི་དཔའ་བོ་ཡིན། སྣ་ཚོགས་སྡིག་པའི་ཕུང་པོ་གསོག་མཁས་པས། ནམ་ཞིག་ཚེ་འདིའི་སྣང་བ་ཀུན་ནུབ་ནས། 18 དམྱལ་བའི་ལམ་དུ་འགྲིམ་པའི་ཚེ། འགྱོད་པའི་མེ་ལྕེ་དྲག་པོས་གདུང་མ་གྱུར་ཟེར། དེ་ནས་ཁ་རོག་ངས་ཚིགས་བཅད་རྫོགས་པ་བཟོ་ལ་དེ་རྩེད་མོ་རེད། དེ་ནས་ད་འདི་ན་ལ་ད་ཆང་གི་དོན་དག་ཅིག་སྡོམ་ཚིག་ཅིག་བཟོས་འདུག་ཨེ་རེད། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་མཁོ་འདོན་བྱས་པའི་ཡིག་ཆ་གི་དབང་དུ་བྱས་བཞག་ན། ཨ་རག་དཀར་པོ་རྒྱ་མ་གང་དང་ཕྱེད་ཐོན་སྐྱེད་བཟོ་དགོས་ན། འབྲུ་རིགས་རྒྱ་མ་ད་6 ནས་10 ཡི་བར་དགོས་གསུངས་ཡོད་རེད་གསུངས། ད་དེ་ང་རང་ཚོ་འདི་སྡེ་དགེ་གི་སོང་ནས་དེ་ནས་མྱི་རྒན་མ་རྒན་ཐམས་ཅད་ཀྱིས་དེ་ནས་ད་ཧ་གོ་ཆེ་གི་རེད། འདི་ཚོ་ལས་ཀྱང་དེ་ནས་དེ་བཟོ་འདི་ས་ལ། དེ་ལྟར་བྱས་ན་2010 ལོ་ལ་རྒྱ་ནག་གི་ཨ་རག་དཀར་པོ་ཐོན་སྐྱེད་བྱས་ཚད་དེ་ཏུན་ཁྲི་7712དང་དེ་ཡིན་གསུངས་ནི་རེད། ཞེས་ཀྱིན་དེ་ཇི་ལྟར་ཉུང་རྩིས་བྱས་ན་ཡང་འབྲུ་རིགས་ཏུན་ཁྲི་ད་ཏུན་ཟེར་ལ་རེད། ཁྲི་2672ཐམ་པ་མེད་པ་ཟད་འགྲོ། ཨ་རག་གི་ཆེད་དུ་མེད་པར་ཟད་པའི་འབྲུ་རིགས་འདི་དག་གིས་མི་16870ཐམ་པ་ལོ་གཅིག་ཏག་ཏག་གསོ་ཐུབ་ཟེར། རྒྱ་ནག་གི་ཨ་རག་ཕར་བཞག་ནས་འབྲུ་རིགས་དེ་གིས་ད་མི་གཅིག་དེ་ནས་གསོ་དགོས་ན། མི་ད་འདི་ན་ཁྲི་སྟོང་ཕྲག་6ཙམ་བརྒྱབ་དེ་ལ་ལོ་གཅིག་ཁྲི་ཁྲི་ལ་དེ་དུང་ཕྱུར་གཅིག་ཕལ་ཆེར་རེད་འོང་། དེ་ནས་ཕལ་ཆེར་གསོ་ཐུབ། མི་དེ་གི་ཟ་རྒྱུ་མི་དེ་ཚོ་གི་ཟ་རྒྱུ་ཅིག་ཨ་རག་རྐྱང་རྐྱང་ཕར་ནས་འཐུང་ཟིན་པ་ཡིན་གསུངས་ནས། འདི་རྒྱ་ནག་གཞུང་སོགས་ཀྱི་ཟིན་བྲིས་ཀྱི་དབང་དུ་བྱས་བཞག་ན། མིག་སྔར་ཀྲུང་གོ་ལ་དབུལ་ཕོངས་ཀྱི་མི། ད་དེ་དུས་2010ལོ་རེད་ཡོད་རེད། ན་ནིང་། དེ་ནས་ད་འདི་རྗེས་སུ་མྱོང་རྒྱུ་དེ་ལ། ད་དབུལ་ཕོངས་ཀྱི་མི་གྲངས་དུང་ཕྱུར་གཅིག་དང་ཕྱེད་ཀ་ད་དེ་ཟེར་རེད། ཐོན་པ་ཡིན། དབུལ་ཕོངས་ཀྱི་མི་དེ་དག་ལ་འགའ་རེས་ལོ་རེ་ཡོང་འབབ་ནི་རྒྱ་ནག་གི་མི་དམངས་ཤོག་སྒོར་800ཙམ། ལོ་རེ་རེ་ལ་སྒོར་མོ་800ཚུར་ཡོང་ཡོད་མ། ད་མྱི་དུང་ཕྱུར་གཅིག་དང་ཕྱེད་ཀ་རེ་ཡོང་། ལ་ལ་དེ་ཚོ་རེད་དུ་ཡོད་རེད་གསུངས་ནས། ད་དེ་དག་ནི་ཟླ་རེའི་ཡོང་འབབ་དེ་སྒོར་80ཙམ་ལ་ཡང་སླེབས་མི་ཐུབ་པ་ཡིན་པས། ཉིན་རེའི་ཡོང་འབབ་དེ་སྒོར་1600། ན་ནིང་། དེ་ནས་མྱི་རེ་རེ་གི་ད། སྒོར་མོ་གཉིས་དང་། ད་2800འདྲ་ཙམ་བརྩི་བཞིན་དུ་སྒོར་མོ་6300་འདྲ་ཟེར་ཨེ་དེ་ཟེར་མི་འདྲ་ཟེར་ཏེ། དེ་མྱི་རེ་རེ་གི་ཡོང་འབབ་དེ་འདྲ་རེ་ཟེར་ཡོང་དུས་རྒྱ་ནག་སྤྲང་པོ་ཐམས་ཅད་ཀྱིས་དེ་ནས་ཡོང་འབབ་ད་དེ་ཚོ་ཚར་རེ་ཉི་མ་རེ་རེ་ལ་སྒོར་མོ་ཨ་ནི་འདྲ་ནི་རེ་རེ་རེ་དེ་དེ་གཅིག་དེ་ཚོ་འདྲ་ཡིན་ན་ན་ནིང་རེ་ནི་སྒོར་མོ་6འདྲ་ཟེར་ཨེ་དེ་ཟེར་མི་འདྲ་ཅིག་བཟོས་ཏེ། དེ་ཚེ་ད་ཟོས་ན་ཡང་དེ་རེད། གོན་ན་ཡང་དེ་རེད། འཐུང་ན་ཡང་དེ་རེད། དེ་འདྲ་བཟོ་ན་མི་ཚེ་ཨེ་སྐྱོ་བཏང་དུ་དགོས་ཀྱི་ཡོད་རེད། དེའི་དོན་ཡང་མི་13གྱི་ནང་དུ་ད་ཉུང་མཐར་ཡང་མི་13གྱི་ནང་ན་མྱི་གཅིག་མུ་གེ་གི་ཤི་ཅིག་བཟོ་འདུག་ཞུ་ཡོད་རེད། ཁོག་པ་ལྟོགས་འདུག་ཞུ་ཡོད་རེད་ཟེར་གྱི་ས། དེ་འདྲ་དེ་འདྲ་རེད། ལྟོ་བ་འགྲངས་ཙམ་ཟ་རྒྱུ་ཡང་དཀའ་ངལ་ཆེན་པོ་འཕྲད་བཞིན་པ་ཡིན་ཞེས་པའི་དོན་རེད། དེ་ནས་དེ་ཟེར་ཡོང་ས་ལ་ལ་ལ་རྒྱགས་ཆེ་ཞུ་ཡོད་ལ། ལ་ལ་ལྟོགས་ཆེ་ཞུ་ཡོད་ལ། དེའི་ནང་ནས་ལྟོགས་འདུག་མི་དེ་ད་མྱི་13གྱི་ནང་ནས་ལྟོགས་འདུག་མི་མྱི་རེ་རེ་རྒྱ་ནག་ལ་ཡོད་ཟེར་ལེ་རེད། དེ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲུ་ཞིང་སྒྲིག་འཛུགས་དང་འཛམ་གླིང་འབྲུ་རིགས་འཆར་གཞི་སྤྱི་ཁྱབ་ཁང་གིས་2009ལོ་ཁྱབ་བསྒྲགས་བྱས་པའི་སྙན་ཞུ་ལས། འཛམ་བུ་གླིང་ཡོངས་ཀྱི་བཀྲེས་ལྟོགས་ཀྱིས་མནར་བའི་མི། འཛམ་བུ་གླིང་ལ་ལྟོགས་འདུག་མི་མྱི་ཆི་ཟིག་ཡོད་རེད་ཟེར་ཡོང་ན་དུང་ཕྱུར་10ཡོད་རེད་ཟེར་ལེ། དེ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱིས་དེ་ནས་ད་ལྟ་ཡིག་ཆ་རེ་ད་ལེ་འདི། དེའི་ཐོག་གི་ཟིན་ཐོ་གསར་པ་ཟེར་ཨེ་རེད་ཅི་རེད་ཟེར་ན། འགྲོ་བ་མྱིའི་ལོ་རྒྱུས་ཀྱི་ཐོག་ནས་ད་འདི་2009ལོ་མཛད་ད་ལེ། དེ་ལོ་མོ་ཡི། དེ་ནས་ད་མི་ལྟོགས་འདུག་མི་མང་ཙམ་ཡོད་མྱོང་ལེ་མ་ཟེར་ལེ། དེ་ང་ཚོ་དམག་འཁྲུག་ཆེན་པོ་ཅི་འདྲ་ཅིག་རྒྱག་ཡོད་རེད། དེ་ང་ཚོ་དཔལ་འབྱོར་གོང་འཕེལ་གནས་ཚད་ཡོད་མ་རེད་དེ། དཔལ་འབྱོར་གོང་འཕེལ་དེ་ཚོ་དེ་འགྲོ་ཚར་འཛམ་བུ་གླིང་ལ་ད་མི་ལྟོགས་འདུག་མི་དེ་ཚོ་ཡོད་ལེ་ཅི་རེད་དེ་ཡོད། དེ་དེ་ལོ་མི་མང་ཙམ་ཡོད་མ་སོང་ལེ་རེད་སོང་ལེ་ཁྱབ་བསྒྲགས་བྱས་ཡོད། དེ་ནས་བཤད་སྟངས་གཞན་ཞིག་ཟེར་ན་འཛམ་བུ་གླིང་འདི་ནི་མི་དྲུག་རེའི་ནང་ནས་ཉུང་མཐར་ཡང་མི་གཅིག་ནི་ཟས་ཟ་རྒྱུ་མི་རྙེད་པའི་མི་ཡིན་སོང་ལེ། ཉུང་མཐར་ཟེར་ན་ཡང་ཅི་འདྲ་ཉུང་ཙིག་ཅིག་ཟེར་ན་ཡང་མི་དྲུག་རེ་གི་ནང་ལ་མི་རེ་རེ་གི་ཟས་ཟ་རྒྱུ་རྙེད་རྒྱུ་ཡོད་མ་སོང་ལེ། དེ་དག་གིས་ཉིན་རེ་བཞིན་དུ་ཁ་ཟས་མི་རྙེད་པའི་རྒྱུ་མཚན་གྱིས་ཚེ་རྗེས་གནས་ཐུབ་མིན་ད་ཤི་ལོང་ཡོད་མི་ཡོད་དེ་བསམ་བསྡད་འདུག་དགོས་གསུངས་ནི་རེད། གདོང་ལེན་བྱེད་དགོས་ཀྱི་ཡོད་ཞེས་པའི་དོན་ཡིན། གཞན་ཡང་མྱོས་པར་བྱེད་པའི་ཆང་དར་ཁྱབ་ཆེ་བའི་རྒྱུ་མཚན་གྱིས་ཁྲིམས་འགལ་བྱས་པ་ཉིན་བཞིན་མང་དུ་འགྲོ་བ། ཉིན་རེ་ནས་ཉིན་རེ་ཇེ་མང་ཇེ་མང་འགྲོ། དེ་ནས་ཆང་འཐུང་བའི་མི་རྣམས་ཀྱི་དབང་པོ་སྒྲིབ། ཤེས་པ་མི་གསལ་བར་གྱུར་ནས་བླང་དོར་གྱི་གནས་ལ་བག་མེད་པར་གྱུར་ཏེ། དགོས་པའི་དོན་སྣ་གཅིག་མི་འགྲུབ་པར་མི་དགོས་པའི་བཟང་ངན་ཀུན་འགྲོ་འོང་བ་སོགས་གནའ་དེང་གི་མཁས་པ་རྣམས་ཀྱིས་མང་པོ་གསུངས་འདུག་ཀྱང་། དེ་ཙམ་གྱིས་ཤེས་ན་ཡང་མི་རྣམས་བག་དང་ལྡན་པ་ཟ་འོས་སུ་གསུངས། ད་དེ་ཙམ་ཤེས་ན་ཡང་ཆུང་ས་རེད་གསུངས། དེ་ཆང་འཐུང་ན་དེ་ནས་ད་ལྟ་མཆིན་པ། དེ་ནས་ད་ལྟ་ས་མོ་འདྲ་འཇོན་འགྲོ། དེ་ནས་མཆིན་པ་རྒྱས་འགྲོ་ལ་མེད་ལ་བྱེད། དེ་ནས་རིང་འགྲོ་ལ་འདྲ་ཟེར་ནས་བྱེད་ཤེས་འདྲ་ཞིག་འདུག་ལ། དེ་འདྲ་བྱས་ཡོད་རེད། འདི་དེ་ནས་ཁ་རོག་ཚིག་བཅད་ཀྱི་འདུག་ལྗང་མདོག་གོ་ལ་རོལ་བའི་གནས་ཀུན་གྱི། གདོད་མའི་དུས་ནས་ཡུན་རིང་དར་ཐུབ་པ། མ་བཅོས་རང་བཟོ་ཉིད་དུ་རབ་གྲུབ་པའི། ཕུན་ཚོགས་ནུས་པའི་འབྱུང་ཁུངས་འདི་དག་ཀུན། ཟ་འདོད་དབང་ཅན་དཔོན་གྱི་སྒེར་བཟུང་མིན། རྩུབ་པོ་སེར་སྣ་ཅན་གྱི་སྲོག་གཅོད་མིན། གཡོ་ཅན་ཚོང་པའི་ཧབ་ཐོབ་ཟེར་གྱི་མིན། སྲོག་ཆགས་ཀུན་གྱི་གཅེས་ནོར་འཕྲོག་མིན་ཡིན། འགའ་ཞིག་འཁྱག་དང་བཀྲེས་དང་སྐོམ་པ་ཡིས། མི་ཚེ་གང་བོ་མནར་ནས་འོང་མིན་གྱི། འགའ་ཞིག་ཆོག་མི་ཤེས་པ་ཟས་ཆུང་དང་། འདོད་དགུའི་དངོས་ལ་བག་མེད་སྤྱོད་པར་ཟད། མཐོ་དམན་ཁྱད་པར་གནམ་ས་དང་འདྲ་བ། མངོན་སུམ་དབང་པོའི་ལམ་དུ་གསལ་བའི་ཚེ། འདྲ་མཉམ་ཡིན་ཞེས་སྒྲོག་པའི་སྐད་སྙན་དེ། ནང་གི་དེ་ཉིད་ས་རུ་མངོན་པར་འགྱུར། སྐྱེས་པའི་ཚེ་སྲོག་གནས་པའི་རྟེན་གྱི་ཟས། ལྷག་པའི་གྲང་བ་བསྐྱབས་པའི་རྒྱབ་ཀྱི་གོས། ཀུན་ལ་མེད་ཐབས་མེད་པའི་ཡོ་བྱད་ཟེར་གི་འདྲ། ཡོ་བྱད་རྣམས་མཐོ་དམན་ཀུན་གྱི་འོས་ཐོབ་རང་སྐལ་ཡིན། མཐོན་པོའི་ཁང་བརྩེགས་མགྱོགས་པོའི་ཆོས་འཁོར་དང་། རིན་བྲལ་ཟས་དང་གོས་ཀྱི་འདུ་འགོད་ཀྱི། འདོད་པའི་མེ་ལྕེ་དྲག་པོས་སྦར་ཟད་པ། དེ་དག་གཞན་ནོར་ལེན་པའི་ཆོམ་རྐུན་ཡིན་ཟེར་དེ་གཅིག་རེད། དེ་ནས་ད་གཅིག་འདི་ཐ་མ་ཁ། ད་ལྟ་ངེད་ཚོ་འདི་ཚོ་ལས་ཁྱོང་། དེ་ནས་ད་ལྟ་དུ་བ། དེ་འདྲ་བཟོ་འདི་མོ་མང་པོ་ཡོད་ས་མ་རེད། དེ་འདི་ག་དེ་ནས་གཅིག་སོ་སོ་གཅིག་ངེད་ཚོ།